གི་རེད། ཆོས་སྒྲོན་ཧྥང་ད་ཤེས་གི་རེད། ངས་འབྲི་མི་ཤེས་ཡ། ངས་ཅི་ཤེས་མ་ཡ་སྐོར་དེ་ཆུ་རུད། ཨོ་ཡ། ཨོ། 九点什么歌？ པ་ད་ཁོས་ནོ་ནོ་ཚ་རེད་དེ་ཅི་མི་རེད། ནོ་ལ་མ། 九点什么歌 ཟེར་གོ་ཅི་ཚོ་ལ་རེད། ངས་ཉི་མ་ལོ་ཚོ། 什么装梦的，什么装梦的。 这个话问的真的是。 什么装梦的九点？ བོད་ཉི་མ་ལ་བཙོང་གི་འོང་ནས། ཡ། ཨང་གཉིས་པ་དྲེག་ཆུ་དྲེག་དེ་ནི་ཡང་མ་མ་དེ་དུས་སྐྱོ་གི་རྣམ་པ་ཡོད་ཟེར་ཡ་ད། དེ་འགྲིག་གི་རེད། ང་། ཨ་ཡ་རྒན་ཤོས་ཀྱི་མིན་ན་ཁོ་ནང་གི་ཅི་རིགས་ཤེས་མ་ཐེ་ཅུ་སེ་ང་རི་ནེ་མ་ཅི་ཏུ་ཟི་ཡང་། ད་ཅི་ཏུ་གི་ཐེས། ད་ཏུ་ནི་ཏུ་ས་ཐི་དེ་ཀ་ན་བསྡད་ཡོད་ཟེར་གོ་ན། ཚུ་མ་ག་ལ་སྙིང་མར་ནས་འགྱོ་རུ་ཆུ་ཁ་ལོ་རྒྱ། ད་ཕི་ལན་འགྱོ་ཨ་རྒྱ། 这个不好吧？这个不好吧？ མགྲོན་ཁང་ག་བསྡད་ཡིན་དུ་ན་བསྡད་ཡིན་ཟེར་ལོ་མའོ། ཨོ་ཡ། གཉིས་རེད་ས་རེད་གོ། དེ་ནི་རོགས་པ་ཟེར་ཡིན་ཟེར་གི་ལྟ། ཅི་སོང་། རོགས་པ་སུ་གཅིག་མེད་རེད། མགྲོན་ཁང་སྡེ་དགེ་གི་གྲོང་སྒོ་འདི་ན་ཡོད། ཡོད་ལྡན་ཤི་མོང་གི། ཨོ་དེ་ལང་ཁ་སི་མོང་གི། ད་དེ་ཚོ་ཚང་མ་རེད་ཅི་ཟེར་རེད། ལང་ཁ་དེ་ནི་བདེ་མོ་ཡོད་ཙེ་དུ་མི་ག་འདུག་དེ་བྲིས་ཤིག་མ་དྲ་ཡ་བྲིས་ཤིག་བྲི་མི་ཤེས། ལས་ཤག་ཚང་མ་འགའ་བྲིས་དེ་འོང་ཧོན་ནི་དེ་བྲིས་ནི་བྲིས་ཚར། ངོ་མ་སོང་དེ་ལ་ནི་ད་སྐད་སྒྲོག་ཡོད་ཟེར་བྲིས་དེ། 要看老师的态度，今天我没态度。 这个酒店名字不要说，是名字对。 ད་ཅི་འབྲི་གི་རེད། ད་འབྲི་ཤེས་ལ་མ་འགྲོ། ད་ཉིན་ཁེ་རེ་པི་ས་ས་བཟོས་ཡོད་སོང་ན་དང་ཅི་བྲིས་ཁྲོད་ད་ཅི་ཤི་དང་སེམས་ནང་ཅི་ཤུ་ཤུ་འདྲ་བྲིས། 什么时候来拉萨？现在还不知道，大哥。 ན་ཤེས་འབྲི་ཤེས་ཀྱི་མ་རེད། ད་ཅི་འབྲི། ད་ཁྱེད་རང་གི་བྲིས་དོ། ད་ཤི་དང་ཅི་ 你最喜欢的 ཅི་ཟེར། ད་ངས་ཆུ་སྐྱེ་ཡ་དེ་རེད་ཆུ་འདྲ། 谁呀？谁？ 你最喜欢谁噻？ 最喜欢谁噻？哦。 ཆུ་སྐྱེ་ཡོད་མ་འགྲོ། སུ། ད་མི་ཁྱོད་རང་ནས་ཁ་གྲོགས་མ་དེ་དོ་ངས་ཅིག་གོ་ནི་མི་གོ་དུ་ཀོ་ཀོ་ཚུ་གོ་མ་འགྲོ། ཆུ་འདྲ། ཆུ་འདྲ། ཡོད་ཅིག་གི། ད་བྲིས་ཚར་རེད་ལ། བྲིས་ལ་མ་ཉན་ལྷག་དུ་རུང་། ཆུ་འདྲ་སྨན་མོ་བཞག་ཡི་ཙེ་ན་ད་བདེ་མོ་ཡོད་ཚུལ་བྲིས་ཨ། སྨན་མོ་བཞག་ཡི་ཙེ་ན་ད་བདེ་མོ་ཡོད་ཚུལ་བྲིས། སྨན་མོ་བཞག་ཟེར་ན་ད་བདེ་པོ་ཡོད། ད་བདེ་པོ་མེད། ད་སོ་དགེ་ཧོ་མ་བདེ་མེད་ང་ངོ་སོ་སྐྲུན་གྱིན། 需要 ཁྱེད་གཏོང་འདྲ་བཟོ་དེ་དེ་སྤོབས་པ་འདྲ་ཆེ་ཅིག་ཚང་མ་མནའ་མ་འདྲ་བཟོ་དེ་རུ་མི་ཤར་ཚ་ས་ཉི་མ་ལ། དེ་ཤི་མ་འདུག་ཨ་མ། ཨ་མ། ཨ་མ་འདྲ་མ། ད་བདེ་མོ་ཡོད་ས་འདི་ལ་ཕུར་ཨ་མ་བཙལ་ཨ་མ་བཙལ། ཨ་མ་ཨ་ན་པེ་བཙལ་ཨ་མ། ཨ་མ་དེ་རུ་ཀོང་ཀྲུའུ་པ་དེ་བཙལ་གི་ཨ་མ་དེ་རུ་ཀོང་ཀྲུའུ་པ་དེ་བཙལ་འགྲོ་གི་ཕྱི་རུ་པི་གཉིས་དེ། ད་རེད་ས་ཡ་ལ། ད་གྲོང་དྲི་ས། རེད་རེད། ཡ་ད་ཡིན་ཅོག་ཅིག་ངས་ད་རེས་གཉིས་སེང་ཞུ་ཞུ། ཡ། འདི་གི་ཆུ་དྲི་གི་རེད། ན་ཡི་དུ། ཁྱོད་འདི་རུ་ཁྱིམ་ཡོད་རེད། ཁྱོད་འདི་རུ་ཡོད། འདི་རུ་མེ་འོ་མེ་སི་ཁི་ངས་ཁྱོད་ཀི་ན་སི་ཊི་ཕན། ཟི་བ་འདི་ཚོ། ཅི་དྲན་ཡིན་ས་མགོ་འོ་ནས་གི་སོང་། དེ་རུ་ཟ་ཁྲི་ཆེན་ཆེ་ཕུད། ཁོ་ཆེ་ཡོད་ཟེར་རེད། ད་ཁྱོད་འོ་ས་རེད་མིང་གི་ཟ་ཁྲི་ཆེ་ལོ་ས་མིང་གི། ཅི་རེད། ཟ་ཁྲི་ཆེ་མ་ལོ་ཅི་རེད། ཟ་ཁྲི་ཆེ་མ་ལོ་ཅི་རེད་ཁྱོད་ཚོ། ཟ་ཁྲི་ཆེ་མ་ལོ་ཅི་རེད་འདི་ཚོ། ད་ད་ཅི་འདྲ་ཟེར་གི་ཟེར་གོ། ཁོང་གཉིས་ང་གཉིས་ངོ་ཐུག་ན་ད་བདེ་པོ་ཡིན། ད་རེས་སྐད་ཆ་བདེན་པ་ཡིན། དེ་真心话ཡིན། ཉེན་ཁ་ཟེར། ཁོང་གཉིས་དགོང་མོ་ཆུ་ཚོད་6་པ་ཙམ་གི་ངོ་ཐུག་ན་ཆོག་ཟ་མ་ཟ་མ་དེ་འགྲོ་མྱོང་ལ་བོད་ཉི་མ་ལ་འགྲོ་ད་རེས་ནི་མི་ཟེར། ཨོ་ཆོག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 ་ཨོ་ཡ། ང་ཐུག་ན་དགའ་ས་འགྲོ་དུ་མ་ཐུག་ན་དགའ་ས་འགྲོ་སྐད་ཆ་དྲང་པོ་ཤོད་དུ། ང་ཐུག་ན་དགའ་ས་འགྲོ་དུ་མ་ཐུག་ན་དགའ་ས་འགྲོ། ཐུག་ན་དགའ་ས་འགྲོ། ཨོ་ཁེ། དེ་ས་མ་ཚི་རེད་མ་ཐུག་ས་མ་ཚི་རེད་མ་ཐུག་དང་ཉེ་ལྷོག་དེ་ཡང་། ད་ནི་ས་ང་མི་གི་གྲུ་གྲུ་ཅི་རེད་ས་དེ། གྲོས་དེ་ཅི་རེད་དེ་སྐད་ཆ་མི་དྲི་དྲི་མི་དྲི་དྲི་སྐད་ཆ་ཡིན། ཡ་ད་ཁྱེད་གཉིས་བཟོ་ངེས་དུས་བཟོ་རྒྱལ་ལེ་ཡིན་ཟི་དེ། ད་རྒྱལ་ནི་ཁྲིམས་ཁ་ཆེ་ལ་ལ་བཟོ་རྒྱལ་བོད་མཉམ། ཁྲིམས་ཁ་ཆེ་ལ་ལ་རྒྱལ་གི་ཟི་ལེ་ཁྱེད་གཉིས་ཐོན་གི་ངེས་དུས་ཤ་ལ་འགྲོ། ད་ཁྲིམས་ཁ་ཧྲོ་དུ་ཧོ་ད་ཁྲིམས་ཁ་ཧྲོ་དུ་ཧོ་མོ་ཆེ་མེད་ཧྲོ་ད། དེ་ཡིན་གྱི་མ་རེད་ཨ། ཧྲི་ཀྲི་ནི་ཙོན་པ་ནི་ཀོང་ཁའི་གི་ད། 因为现在你们组队打起来嘛，是这个原因，应该是。对啊，这些的组队觉得这个呢，现在嘛的。 ཁ་ཤས་ཡིན་ས་རེད། ཡ། ཁྲིམས་ཁ་做什么？ ཉ། ཁྲིམས་ཁ་ཧྥང་ད་བཟོ་ས་ང་ཚོ་ཚུར་གྲོང་ཁོ། ད་ཕྱིར་འགྲོ་ཕྱིར་ལོས་རྫིས་ཐེའུ་ངེད་གཉིས་ཕོངས་མ་ཐེ། ལ་ལ་ལ། 没有，没打这个，真的没打。 ལ་ལ་ལ་རི་ལ་ལ་ལ་མ་ལ་ལ། 好的，多吉，谢谢。 ད་འདྲི་ཚུལ་ཅི་འདོད་ས་ཆ་ཆེ་ས་ཕི་སོང་། ཨ་ཡ་ང་མགོ་ཡི་གོ་འགྲོ་ལ་མགོ་ཡི་གོ་འགྲོ་ཨོ་ཡིན་སི། ཅི་མགོ་ཡི་གོ་དེ་རེད། ཡིན་ས་ནི་ཕོ་ན་ཕི་ཉུ། གོང་ཁྲོས་པ་དེ་འོང་རུ་དུ་སྐྲ་སྐྱ་འབོད། ཨ་ཙི། དེ་ནས་ནང་ཆུང་ཆུང་直接 ཡང་མི་ནི་དེ་ནི་ག་ས་ནི་འདི་སོང་། མ་དེ་ནི། ཁང་ས་མེད་ཁང་ས་མེད་ང་བདེ་སྐྱིད་ལོས་ཅི་ཚོར་ཡོད་དྲ་ཇེ་མང་། སྒྲོལ་དཀར་སྒྲོལ་དཀར་སྙིང་འོང་ལེ་ར་ར་ང་འཇོན་ད་ཡག་ཤོག་རྫོགས་བྱེད་ལེ་ཁྱོད་ངོ་ཚ་མེད་རྫི། གཉིས་ས་ནས་ཁྱོད་སེམས་འབོད། ད་དཔེ་ཙ་ན་ཡོད་ལ་མའོ་གི། ཅི་འབོད་ཅི་འབོད་སྐད་ཡ་ཅུ། ཉི་ས་ཚ་སུ་དགའ་དགའ། ཨོ་ཡ་དགའ་དགའ། དེ་ནི་ཤི་མི་དགོས་ཤ་སྐད་དགའ་མི་དགོས་རོ་ཁ་ཡིན། གོང་ཁྲོས་པ་དེ་བདག་པོ་ང་མི་ཚེ་ཅི་མེད་ཟེར། ཉི་ས་ནོ་སོང་རྫུ། ཨོ་ཉི་ས་ནོ་སོང་འབོད་དགའ་དགའ། ང་ཨ་ན་ལ་ཉི་ས་ཚོ་བཟོ་ནོ་ཁྱོད་མི་སུ་ན་ཕ་འགྲོ་དུས་ཡོང་ཧྲུའུ་ཅི་རྒྱག་ས་མེད། ཕ་རྒྱ་ཉི་ས་ནི་ཅི་ཉི་དེ་ཐིང་ དེ་ཁྱོད་རི་ཉི་ས་ནང་ལ་ཕི་བ་ཟུ་སྐད་རྒྱོ་སྡོད་སྡོད་དུ་གོ་ས་ཡོད། ཨོ་ཡ་ཨོ་ཡ་ད་ང་འདི་འདྲ་སུ་མེད་མ་ཟི་དགའ་དགའ་ཁྲི་ཚོ་ལོང་འདི་ས་རེད། དགའ་དགའ་ཁྱོད་ཉི་ས་ནི་སུ་ཡིན། སུ་ས་མེད་རེད། ད་ང་གཉིས་འདི་ཅི་དགའ་དགའ་ཧན་ཏོ་ལ་ཐུག་ནི་སྐད། ཨ་མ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 ། གང་དྲིས་པ་དེ་ཨ་མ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 ། འཇོན་ད་ལ་ཞིག་བརྗོད་ཀ་གཉིས་ཤི་མི་དགོས་ཤ་ཀ། དགའ་དགའ་ང་ལ་མི་དགའ་མ་དགའ་དགའ་བདག་པོ་ང་རེད། དགའ་དགའ་ཉི་ས་ན་ན་ཤོག་དང་། གྲྭ་ལྔ་རྫུས་ཨ་གྲྭ་ལྔ་རྫུས་ཡང་མ་འབོད། ཨོ་ཡ་འོ་རེ་འོ་རེ་ང་ཚོ་འགྲོ་རེ། ཨ་ཡ་ཁྱི་དགའ་དགའ་ལ་ཁྱི་འགའ་སུ་མ་འདུག་དགའ་དགའ་ང་ཟི་རེད་གོ། དགའ་དགའ་ཉི་ས་ན་ན་ཤོག་ཡེ་གི་ཁྱི་འགའ་སུ་མ་འདུག་དགའ་དགའ་ང་ཟི་རེད་གོ། ཅི་ཡེ་འདྲ་མི་འདྲ་སུ་མ་འོ་བ་ཙི་དགའ་དགའ་ཉི་ས་ན་ན་ཁྱི་ཤོག་ཅི་ཡེ་དགའ་དགའ་ཁྱི་འགའ་སུ་མ་འདུག་དགའ་དགའ་ང་ཟི་རེད་གོ། ཉི་ང་ཟི་རེད། དགའ་དགའ་ང་ཉག་པི་ཉི་ས་ན་ན་ཁྱི་ཤོག་དགའ་དགའ་རེད་ཕ་ཁྱི། ཨ་རོ་རེད། ཨ་རོ་ན་ཐོང་ཀར་གོ་པོ། ཨ་དགའ་དགའ། ད་ངས་ཅི་ཟེར། ཁྱོད་ཀྱི་ཁོག་ན་ལྷ་ས་ཡོད་ཀྱི་དེ་ན་དགའ་ན་ཅི་དགའ། ཉི་ས་ནི་འགྲོ་གི་རེད་ལ། ཉི་ས་ནི་འགྲོ་གི་རེད། 明天29号吗？ 明天26号。 不是26号。 དེ་ན་དོ་ཉིན་ཕི་ལིན་ཁ་ཅི་ཟོ་རེད། 29号发布ཟིན་ག 26号明天发布ཡ་འོ་ཀི། ཡ། གོང་ཁྲོས་པ་དེ། 就是12点过了，就26号嘛，就算是今天，今天。 གྲོགས་པོ་རྣམ་པ། སྒྲོལ་དཀར་ད་དེ་རིང་ག་གི་རྩེད་ཀྱི་གྲོགས་པོ་རྣམ་པ། གྲོགས་པོ་རྣམ་པ། ཕྱི་རུ་ཅི་ཟེར་ཚོང་མི་ཤེས་ཀོང་ཀྲུའུ་པ་དེ་གི་སེམས་ཐོ་རོ་སོག་འདུ། ཡ་ཙ་འདི། 哇，太美妙了，做出你几倍的。 ཝའི། ད་ངོ་མ་མི་ཡི་གི་ལ་མི་ཡི་གི་རྣམ་པ་ཡིན་སང་གི་ད་ལྷ་ཡི་གི་ཞིང་ཁམས་ཡིན་སང་ག་ད་ངོ་མ་ཤི་བ་ཅི་གོ། ཨ་ཡོ་ཡོ། ཨེ་ས་བོད་ཡུལ་ཡིན་པ། ད་མི་ཁ་གི་ཚེ་རིང་ང་ཚོ་གི་ཅིག་ཡ་ཡེ་ན་གི་ཟེར་རྒྱ་ཡར་དུ་མི་ཚང་མ་ཁ་ཁ་ཁྲ་མི་ཚང་མ་ཚང་མ་ནི་ཡོད་ཚད་ཚང་མ་ངས་ཚོ། ཁམས་པ་སྡེ་དགེ་གི་ས་ཆ་ལ་བདག་པོ་རྒྱལ་པོ་ཆོས་སྒྲོན། བདག་པོ་རྒྱལ་མོ་ཆོས་སྒྲོན་མ་ཡོད་མ་ཟེར་འདྲ་ཕ་ཁྱོད། ལྷ་ཞྭ་རེད། སྒྲོལ་དཀར་དུ་གཅིག་འཇོན་དང་ལྷ་ཞིག་དུ་གཉིས། ཕུན་ཚོགས་དུ་གསུམ། དེ་ནས་ཞའོ་ཚུལ་དུ་བཞི། དེ་ནས་ཁྱོད་དུ་ཁ་རོག་ད་ཅིག་ཁྱོད་དུ་ཅི་རྫས་བསྡད་མ་བསྡད་ནི་ང་རང་ཡིན་རེད་སེམས་རེ་ཞིག་བསྡད་གི་རེད་དེ། དེ་དེ་འདྲའི་རྫོགས་རྫོགས་མ་སྡོད། དེ་ནས། དེ་རྗེས་མ་ཁྱོད་ཡོད་ས་ས་ཆ་བཙལ་དང་ཁྱོད་དུ་དེ་ང་མང་རེ་བཟོ་སྡོད་ཁྱོད་མོ་ཆུ་སྒྲོན་སྡོད་ལེ་རེ་བཟོ་འདྲེ་བཟོ། ད་དེ་དེ་རེ་ཚང་ཁ་རྒྱག་དེ་མ་དེ་ཅི་མང་གི་འདུག་ཉི་ས་ནི་མི་དགོས་ཅི་ནི་ཅི་འདྲི་ཅིག་ནི་བསྡད་ཤོག་རྫི་དེ་ནི་དེ་འོང་ལེ་མ། ཅི་ཉོན་ཅི་མོས་ལོག་མ་གི་ཕན་བདེ་ནོ་སེམས་སྡུག་ཚ་ཅི་ཁོ་ཡོད་བོད་ཉི་མ་ལ། རྩེད་མོ་ཟེར་དུ་རྩེད་མོ་ཟེར་དུ་སྤྲོ་མ་ལོང་མ་ཡོང་སྤྲོ་མ་ལོང་བོད་ཉི་མ་ལ་དོ། ཙ། ཀུ་དང་ཀུ་དང་ཀུ་དང་། ཡ་དེ་ཙུག་ཏོས་སོ་རྒྱལ།